ཀྱི་སྤྱི་ཚོགས་ཀྱི་ཁྲོད་དུ་བྱིས་སྒྲུང་འབྲི་མཁན་ཧ་ཅང་ཉུང་ཉུང་ཡིན་པ་གི་ཁྲོད་ཀྱི་གཅིག་ཡིན་ལ། ད་ལྟའི་བར་དུ་བོད་ཀྱི་བྱིས་པ་གི་སེམས་ཁམས་དང་མཐུན་པ་གི་བྱིས་སྒྲུང་གི་དེབ་20ལྷག་པར་སྐྲུན་བྱས་ཡོད། དེ་བཞིན་ཡང་ཚེ་རིང་ལྷ་མོ་ལགས་ཡིན་ན་བུད་མེད་རྩོམ་པ་པོ་ཞིག་དང་། དེ་ལས་ཀྱང་འདས་པའི་ལོ་ཤས་ཀྱི་ནང་དུ་བོད་ཕྱི་ནང་གི་དྲ་ལམ་དུ་སྙན་ངག་དང་བརྩམས་སྒྲུང་། ཡང་སྤྱི་ཚོགས་ཀྱི་གནད་དོན་གླེང་སློང་གི་རྩོམ་ཡིག་ཧ་ཅང་མང་པོ་ཞིག་སྤེལ་མྱོང་བ་རེད། དེ་རིང་ང་ཚོས་བཙན་བྱོལ་བོད་ཀྱི་བུད་མེད་རྩོམ་པ་པོ་ཚེ་རིང་ལྷ་མོ་དང་མཉམ་དུ་ཁོ་མོའི་རྩོམ་རིག་གི་མི་ཚེའི་སྐོར་ལ་གླེང་མོལ་བྱ་རྒྱུ་ཡིན། ཚེ་རིང་ལྷ་མོ་ལགས་ཁྱོད་བདེ་མོ་ཡིན་ན། ཨོ། བཀྲ་ཤིས་བདེ་ལེགས། ཚེ་རིང་ལྷ་མོ་ལགས་ཡིན་ན་ད་ལྟའི་བར་གྱི་བོད་ཡིག་གི་བྱིས་སྒྲུང་དེབ་20ཙམ་པར་སྐྲུན་བྱས་མྱོང་ཡོད་འདུག་ཁྱོད་རང་གི་བྱིས་སྒྲུང་འབྲི་རྒྱུ་གི་བསམ་བློ་འདི་ག་འདྲས་སེ་འཁོར་སོང་། ད་བྱིས་སྒྲུང་འབྲི་ཡ་འདི་ལས་སླ་བོ་མ་རེད་བ། ད་ལྟ་ང་ཚོ་ལས་ཀ་འདི་ཕ་གིའི་སྤུ་གུ་ཆུང་ཆུང་མཉམ་དུ་དགེ་རྒན་བྱས་བྱས་བསྡད་དུས་ཙ་ནས། ད་སྤུ་གུ་མཉམ་དུ་ལ་ཡ་གཤིབ་བྱས་བསྡད་དུས་ཙ་ནས་སྤུ་གུ་དེ་ཚོ་ལ་ཡ་དགོས་མཁོ་ཆེན་པོ་ཞེ་པོ་ཅིག་མཐོང་སོང་། བྱིས་སྒྲུང་འདི་ཨ་ནི་སོ་སོའི་མི་རིགས་ཀྱི་སྐད་ཡིག་འདི་སྦྱང་ཡ་ལ་ཡ་ཆ་རྐྱེན་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་ཨ་ནི་བྱིས་སྒྲུང་འདི་ཚོ་ད་ལྟ་སྤུ་གུའི་བསམ་བློ་དང་མཐུན་པ་ཅིག་དང་དེ་འདྲའི་ཐོག་ལ་ཡ་ཨ་ནི་བསམ་བློ་མང་པོ་ཞིག་བཏང་བྱས། ད་ག་འདྲ་དགོས་མཁོ་ཆེན་པོ་ཞེ་པོ་ཞིག་མཐོང་བྱས། ཨ་ནི་རྩོམ་ཡག་གི་དང་པོ་འགོ་འདུག་སེ་བཙུགས་པ་ཡིན། ད་དམིགས་བསལ་གྱི་བྱིས་པ་གི་སེམས་ཁམས་དང་མཐུན་པ་གི་བྱིས་སྒྲུང་འབྲི་ཡ་ལ་དཀའ་ལས་ཁག་པོ་ཡོད་དུས་སྐབས་ལ། ཁྱོད་རང་གི་ད་ཅིག་བྱིས་སྒྲུང་འབྲི་བའི་སྐབས་ལ་ཨ་ནི་ཅིག་ག་འདྲའི་འདྲ་བོ་ཅིག་ལ་གཞི་འཇོག་གི་ཡོད་ན། ཁྱོད་རང་གི་བྱིས་སྒྲུང་དེ་ག་འདྲས་སེ་འབྲི་གི་ཡོད། ད་བྱིས་སྒྲུང་ཟེར་ཡ་དེ་འབྲི་ཡ་དེ་རྩོམ་ལུགས་ཀྱི་ནང་གི་ཕལ་ཆེར་ཁག་པོ་ཁག་ཤོས་དེ་ངོས་འཛིན་བྱེད་ཀྱི་ཡོད་རེད་བ། ངས་བྱིས་སྒྲུང་འབྲི་ཡ་དེ་ཚོ་ད་གཙོ་ཆེ་ཤོས་དེ་ད་ང་ཚོ་ནམ་རྒྱུན་ད་རྟག་པར་རེ་བཞིན་སྤུ་གུ་ཆུང་ཆུང་དེ་ཚོ་དང་མཉམ་དུ་གཤིབ་བསྡད་ཀྱི་ཡོད་རེད་ལ། སྤུ་གུ་ཆུང་ཆུང་དེ་ཚོ་དང་མཉམ་དུ་གཤིབ་བསྡད་དུས་ཙ་ནས་ད་ཁོང་ཚོའི་གི་བསམ་བློ་བཏང་སྟངས་དང་བྱེད་སྟངས་དང་དེ་ཚོ་ཚང་མ་ལོག་ལ་ཡ་ཅིག་བལྟས་ཡོང་དུས་ཙ་ནས། ད་ཁོང་ཚོའི་བསམ་པ་དང་འཚམ་པ་ཅིག་ད་ང་ཚོའི་འབྲི་ཡག་ཐོག་ལ་ཡ་ཡང་ཆ་རྐྱེན་དུ་མ་སོང་ནས་ཞེ་པོ་ཅིག་ཚོ་ཡོང་གི་འདུག་བསམ་གི་འདུག་ད་བྱིས་སྒྲུང་འབྲི་མཁན་ཅིག་ངོས་ནས་བཤད་པ་ཡིན་ན། གལ་སྲིད་སྤུ་གུ་ཆུང་ཆུང་དང་འདྲིས་གཤིབ་མེད་པ་ཡིན་ན། སྤུ་གུའི་བསམ་བློ་དེ་ཚོ་ཏན་ཏན་ཅིག་ད་མ་ཤེས་པའི་ཐོག་ལ་ཡ་དཀའ་ངལ་ཏན་ཏན་ཡོང་གི་རེད་བསམ་གི་འདུག་རེད་བ། ད་ང་ཚོ་ཆ་བཞག་པ་ཡིན་ན། ད་ཉི་མ་རྟག་པར་རེ་བཞིན་སྤུ་གུ་ཆུང་ཆུང་དེ་ཚོ་དང་མཉམ་དུ་ལ་ཡ་འདྲིས་གཤིབ་བྱས་པའི་སྐབས་ལ་ཡ། ད་ཁོང་ཚོའི་བསམ་བློ་དེ་ག་འདྲས་ཡིན་མིན་དང་། ཁོང་ཚོ་དགོས་མཁོ་ག་འདྲས་ཅིག་ཡིན་མིན། ཁོང་ཚོ་དབྱིངས་ག་པར་ཡོད་མེད། ད་དེ་འདྲའི་ཐོག་ལ་ཡ་ང་ཚོ་བསམ་བློ་ཅིག་བཏང་དུས་ཙ་ནས། ཨ་ནི་ཅིག་ག་རེ་ཡིན་ནའི་ལས་བྱིས་སྒྲུང་ག་འདྲས་འབྲི་དགོས་ཡོད་མེད་དང་། དེའི་ཐོག་ལ་ཡ་ཨ་ནི་ག་ལ་གང་འཚམ་ཅིག་ད་གསལ་པོ་ཤེས་ཀྱི་འདུག་ཞུ་ཡ་ཡིན། བྱིས་སྒྲུང་འབྲི་བའི་སྐབས་ལ། བྱིས་པ་གི་འཇིག་རྟེན་རང་ལ་ཕར་འགྲོ་དགོས་དུས་སྐབས་ལ། ད་ཁྱོད་རང་ང་ཚོ་གང་ལྟར་འཚར་ལོངས་བྱུང་ཟིན་པ་གི་མི་གཅིག་ཡིན་དུས་སྐབས་ལ། བྱིས་སྒྲུང་འབྲི་བ་ལ་འགག་རྐྱེན་ཆེ་ཤོས་དེ་གང་རེད་འདུག་ད་འགོག་རྐྱེན་དུ་མ་ཟད་ད་ཞུས་པ་ཡིན་ན། ད་གཙོ་ཆེ་ཤོས་དེ་ང་ཚོ་ད་ལྟ་བྱིས་སྒྲུང་འབྲི་ཡ་ལ་ཡ་ད་ང་ཚོའི་ངོས་ནས་ད་སྤུ་གུ་ཆུང་ཆུང་གི་སེམས་ཁམས་དང་ཅིག་གང་ཅིའི་ཐོག་གི་ཅིག་ད་མཐུན་རྐྱེན་དུ་མ་སོང་ནས་དེ་བྱེད་ཐུབ་ཡོད་རེད། དེ་ལས་ཡིན་ནའི་ཡང་ད་རི་མོ་འབྲི་ཡ་དེ་ཚོ་ཡང་ད་ལྟ་ཡག་པོ་ཅིག་མ་བྱུང་བ་ཡིན་ན། ཨ་ནི་སྤུ་གུ་ཆུང་ཆུང་དེ་ཚོ་ལ་ཡ་ཡང་དགའ་བོ་ཞེ་དྲག་ཡོང་གི་མི་འདུག་ད་ཁང་པ་དུ་མ་སོང་ནས་རི་མོ་ཡག་པོ་བྱུང་མེད་ན། ཨ་ནི་ཁང་པ་ཡག་པོ་ཡོད་པ་ཅིག་ལ་ཡ་ཡང་སྒེའུ་ཁུང་མེད་པ་འདྲ་བོ་དེ་འདྲའི་ཆགས་བྱས། ཨ་ནི་སྤུ་གུ་དེ་ཚོ་གིས་ཡང་དགའ་བོ་བྱེད་ཀྱི་མི་འདུག་བ། བྱས་ཙང་སྒྲུང་དང་མཉམ་དུ་ལ་ཡ་ད་ལྟ་རི་མོ་དེ་ཚོ་སྙིང་རྗེ་པོ་ཡོང་ཡ་དང་དེ་ཚོ་ཡང་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཡིན་གཅིག་མིན་གཅིག་ད་རི་མོ་དེ་ཡག་པོ་ཞེ་པོ་ཅིག་དགོས་ཀྱི་འདུག་བྱས་ཙང་རི་མོ་དེ་ཡག་པོ་མེད་པ་ཡིན་ན། ད་ང་ཚོ་བྱིས་སྒྲུང་ག་འདྲ་ཞིག་བྲིས་པ་ཡིན་ནའི་ལས་ད་སྤུ་གུ་ཆུང་ཆུང་དེ་ཚོ་དགའ་པོ་ཆགས་ཡ་དང་དེ་འདྲས་དཔེ་མི་སྲིད་པའི་ཁག་པོ་རེད་ཤག་ཅིག་བྱིས་སྒྲུང་བྲིས་ཡོང་དུས་སྐབས་ལ་སྒྲུང་དེ་བྲིས་ཐུབ་པ་གི་དབང་དུ་བཏང་ན་ཡ། རི་མོ་དེ་འདྲའི་སྒྲུང་དང་མཐུན་པ་གི་སྒང་ནས་སྤུ་གུ་གི་ལྟ་ཐུབ་ཡ་གི་དེ་འདྲའི་གི་ཅིག་རི་མོ་དགོས་ཡོང་དུས་སྐབས་ལ། རི་མོ་བྲིས་མཁན་ཡོད་དང་མེད། ཡང་ན་རི་མོ་ཏག་ཏག་ཅིག་འབྲི་ཐུབ་དང་མ་ཐུབ་ཀྱི་སྒང་ནས་འགོག་རྐྱེན་བཟོ་གི་འདུག་ལབ་གི་འདུག་ཨ་ནི་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་བྱིས་སྒྲུང་ལ་རི་མོ་འབྲི་མཁན་མང་པོ་འདུག་ཨ་ནི་ཁྱོད་རང་གི་ད་ལྟ་བར་དུ་བྱིས་སྒྲུང་གི་རི་མོ་དེ་ཚོ་ད་མི་གཞན་པ་གིས་སྦྱར་གི་ཡོད་ན། ཡང་ན་ག་འདྲ་ཡིན་ན། ཨོ་ལགས་རེད། ད་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་བྱིས་སྒྲུང་གི་རི་མོ་འབྲི་མཁན་དེ་ཞེ་དྲག་གི་དཀོན་པོ་རེད་ཤག་ལ། ད་བྱིས་སྒྲུང་འབྲི་ཐུབ་མཁན་དང་ད་བསྒྱུར་ཐུབ་མཁན་དང་དེ་འདྲའི་ད་ངས་ད་མང་པོ་ཡོད་རེད་བསམ་གྱི་འདུག་ད་ཡིན་ནའི་ལས་བྱིས་སྒྲུང་ལ་ཡ་འཚམ་པའི་གི་རི་མོ་འབྲི་ཡ་དེ་དཔེ་མི་སྲིད་པའི་ཨ་ནི་ཁག་པོ་ཅིག་དང་ཨ་ནི་དཀོན་པོ་དང་དེ་འདྲ་རེད་ཤག་ད་ད་ལྟ་ངས་སྒྲུང་བྲིས་བཞིན་རྒྱུ་དང་བསྒྱུར་བཞིན་རྒྱུ་དེ་ཚོ་གི་དེབ་དེ་ཚོ་ཨ་ནི་སམ་བྷོ་ཊ་སྤྱི་ཁྱབ་ཡིག་ཚང་ནས་བཏོན་གནང་གི་ཡོད་རེད། ཁོ་རང་ཚོས་གི་ད་རི་མོ་འབྲི་མཁན་དེ་ཚོ་ཕར་ཐབས་ཤེས་དང་ཚུར་ཐབས་ཤེས་དང་། ད་ད་ལྟའི་ཆ་ལ་ཡ་ཁོ་རང་ཚོས་ད་གང་དྲག་དྲག་ར་བྱེད་བྱས་ནས་ད་རི་མོ་འབྲི་མཁན་དེ་ཚོ་ཐབས་ཤེས་གནང་བྱས་འདུག་སེ་བྱས་བྱས་བསྡད་ཡོད་རེད་ལ། ཚེ་རིང་ལྷ་མོ་ལགས་ཡིན་ན་བྱིས་སྒྲུང་གི་དེབ་མང་པོ་ཅིག་བྲིས་ཡོད་རེད། པར་སྐྲུན་ཡང་མང་པོ་ཅིག་བྱས་ཡོད་རེད། ཁྱོད་རང་གི་བྱིས་སྒྲུང་གི་བརྗོད་གཞི་དེ་གཙོ་བོ་ག་རེ་གི་སྐོར་ཡིན་ན། ཨ་ནི་བྱིས་སྒྲུང་གི་ནང་གི་ཅིག་བོད་ཀྱི་རིག་གནས་དང་འཚོ་བ་དེ་ཤུགས་ཆེ་བ་གཞི་ལ་བཞག་བྱས་བྱིས་སྒྲུང་བརྩམ་གི་ཡོད་ན། ཡང་ན་ག་འདྲ་ཡིན་ན། གཙོ་ཆེ་ཤོས་ད་དེ་རེད། ང་རང་ཚོ་བོད་པ་རང་གི་ཅིག་འཚོ་བ་སྐྱེལ་སྟངས་དང་སེམས་ཐག་ཉེ་བོ་ཟེར་ནས་མི་འདུག་ད་ག་རེ་ཟེར་ནས་ད་སྒྲུང་ནང་ལོགས་ལ་ཡང་ང་རང་ཚོ་ད་བོད་པ་ལ་ཡང་དམིགས་བསལ་གྱི་ད་ཡ་རབས་བཟང་སྤྱོད་དང་ལྡན་པའི་ཅིག་ཁོར་ཡུག་ཅིག་ ཡོད་རེད། ཁོར་ཡུག་དེ་འདྲ་ཅིག་བསྐྲུན་དགོས་ཀྱི་ཡོད་རེད། ཨ་ནི་སྒྲུང་གི་བརྗོད་བྱར་ཆ་བཞག་པ་ཡིན་ནའི་ལས་གཙོ་ཆེ་ཤོས་ད་ཡ་རབས་བཟང་སྤྱོད་ལ་ཡ་ད་ལམ་སྟོན་བྱེད་ཡག་གི་ཨ་ནི་བྱིས་སྒྲུང་གི་བརྗོད་གཞིར་བྱས་ནས་གཙོ་བོ་དེ་འདྲའི་ར་ཅིག་རེད། ཨ་ནི་འོ་ད་གཙོ་ཆེ་ཤོས་ཀྱི་ད་འདི་རེད། ཨ་ནི་ཐོག་ནས་བཤད་པ་ཡིན་ན་ད་ད་ལྟ་ཕྱི་རྒྱལ་གྱི་སྐད་ཡིག་ནང་ལ་ཡང་ཡོད་མགྱོགས་ཀྱི་ཨ་ནི་སྤུ་གུའི་ཡང་བསམ་བློ་དང་འཚམ་པ་དང་དེ་འདྲའི་ཐོག་ནས་ཨ་ནི་བསྒྱུར་བཞག་རྒྱུ་དང་དེ་བྱས་ནས་ཨ་ནི་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ཚེ་རིང་ལྷ་མོ་ལགས་ཡིན་ན་ད་རྒྱལ་ས་ལྷ་ས་དང་ཐག་ཉེར་ཡོད་རྒྱུ་གི་སྟག་འཚེར་རྫོང་དུ་སྐྱེས་པ་དང་། དེའི་རྗེས་ཨ་ནི་ད་ས་གནས་ད་ག་རང་ནས་སློབ་འབྲིང་གི་བར་དུ་སློབ་གྲྭ་འགྲོ་རྒྱུ་གི་གོ་སྐབས་རག་འདུག་དེའི་རྗེས་བཙན་བྱོལ་ལ་ཡོང་བྱས་ད་བོད་ཁྱིམ་སློབ་གྲྭ་སོགས་ནས་སློབ་གཉེར་གནང་བ་དང་། ཨ་ནི་ད་མ་སུ་རིའི་གཏན་སློབ་ཀྱི་དགེ་རྒན་གྱི་ཕྱག་ལས་གནང་སྟེ་མི་ལོ་20་མ་ཟིན་ཙམ་ཟིག་འགྲོ་གི་ཡོད་རེད། ད་ཚེ་རིང་ལྷ་མོ་ལགས་ཡིན་ན་བྱིས་སྒྲུང་ཁོ་ན་མ་ཡིན་པ་བྱས་སྙན་ངག་གཙོ་བྱེད་རྒྱུ་གི་རྩོམ་ཡིག་མང་པོ་ཅིག་ང་རང་གི་བོད་ཕྱི་ནང་གི་དྲ་ལམ་མང་པོ་ནས་ཨ་ནི་ཀློག་མྱོང་ཡོད། དེ་ཡིན་དུས་སྐབས་ལ་ཁྱེད་རང་སྤྱིའི་ཆ་ནས་ད་སྙན་ངག་དང་བརྩམས་སྒྲུང་ལ་སོགས་པ་འབྲི་མཁན་ཞིག་རེད། ད་ཚེ་རིང་ལྷ་མོ་ལགས་ཁྱོད་རང་གི་རྩོམ་ཡིག་སྤྱིའི་ཆ་ནས་བྱིས་སྒྲུང་ཁོ་ན་མ་ཡིན་པ་བྱས་སྙན་ངག་དང་བརྩམས་སྒྲུང་ལ་སོགས་པ་གི་རྩོམ་ཡིག་གི་ཕྱོགས་ལ་ཨ་ནི་ག་དུས་སུ་ནས་ཨ་ནི་ཁྱོད་རང་བློ་ཁ་འདྲ་བོ་ཤར་སོང་། ཨོ་ལགས་རེད། ད་སྤྱིར་བཏང་ང་རང་ཆུང་ཆུང་གི་དུས་ནས་ཅིག་རྩོམ་རིག་གི་ཐོག་ལ་ཡང་དགའ་པོ་ཞེ་དྲག་ཡོད། གཙོ་ཆེ་ཤོས་དེ་ད་ང་ཚོ་རྩོམ་པ་པོ་ཟེར་ཡ་དེ་ཆགས་ཡ་ལ་ཡ་ཡིན་གཅིག་མིན་གཅིག་ད་ཀློག་པ་པོ་ཡག་པོ་ཅིག་ཡིན་དགོས་ཀྱི་འདུག་ཨ། ད་ཀློག་པ་པོ་ཡིན་པ་ཡིན་ན་རྩོམ་པ་པོ་ཡིན་པའི་ཁྱབ་པ་དེ་ཡོད་མ་རེད། ཡིན་ནའི་ལས་རྩོམ་པ་པོ་ཡག་པོ་ཅིག་ཆགས་དགོས་ཡ་ལ་ཡིན་གཅིག་མིན་གཅིག་ཀློག་པ་པོ་དེ་བྱེད་དགོས་ཀྱི་འདུག་ཨ། བྱས་ཙང་ང་ཆུང་ཆུང་གི་དུས་ནས་དེབ་ཀློག་ཡ་ལ་ཡ་དགའ་པོ་ཞེ་དྲག་ཡོད། ཅིག་གི་ལྷ་མོའི་འཁྲབ་གཞུང་གི་སྒྲུང་དེ་འདྲ་ཡོད་རེད། ཨ་ནི་ད་ག་ནང་བཞིན་རྩོམ་རིག་སྒྱུ་རྩལ་ཟེར་ཡ་ར་བོ། སྦྲང་ཆར་ཟེར་ཡ་ར་བོ་དེ་འདྲ་མང་པོ་ཞེ་པོ་ཞིག་ལྟ་ཡ་ཡོད་རེད་བ། འོ་དེ་འདྲས་ར་ཅིག་ད་རེད་ལ། ཨ་ནི་དེ་མ་ཡིན་པའི་ཨ་ནི་ཅིག་ཡང་ད་ལྟ་རྒྱ་གར་ནང་ལ་ཡ་ཚུར་སླེབས་པའི་རྗེས་ལ་ཡང་དོ་བ་ལ་ཡ་ཡང་དེབ་མང་པོ་ལྟ་ཡ་འདུག་ག་ལ། འོ་དེ་འདྲས་བྱས་ནས་ད་གཙོ་ཆེ་ཤོས་དེ་ཚོ་ད་དེབ་མང་པོ་ཅིག་ཀློག་ཡོང་དུས་ཙ་ནས་ཨ་ནི་ཅིག་གི་བསམ་བློའི་ནང་ལ་འགུལ་སྐྱོད་རེ་ཐེབས་ཀྱི་འདུག་ག་ཨ་ནི་དེབ་ཀློག་པའི་རྗེས་ལ་ཡ་ཨ་ནི་སོ་སོས་ཅིག་བརྩམ་དགོས་ཀྱི་འདུག་ཨ་བསམ་བསམ་རེ་ཞིག་ད་དེ་འདྲས་ཅིག་སླེབས་ཡོང་གི་འདུག་ཨ། ཁྱོད་རང་ལོ་ག་དུས་སུ་ནས་ཨ་ནི་རྩོམ་ཡིག་འབྲི་འགོ་བརྩམས་ཡིན་ན། ད་དེ་རེད། རྩོམ་ཡིག་འབྲི་ཡག་གི་འགོ་བཙུགས་ཡ་དེ་ང་ཚོ་ད་91་ལོ་ལ་ཡ་ཕ་ཡུལ་ལ་ཡ་རྒྱ་གར་ཕ་ཡུལ་སླེབས་པའི་རྗེས་ལ་ཡ་ད་རྒྱལ་བ་རིན་པོ་ཆེ་ཞལ་མཇལ་ཞུས་ནས་སློབ་གྲྭ་ལ་ཡ་མར་ཕྱིན། སུ་ཇཱ་སློབ་གྲྭ་ལ་ཕྱིན་བྱས་ལོ་3་མ་ཟིན་ཙམ་ཞིག་སློབ་གྲྭའི་ནང་ལ་སློབ་སྦྱོང་བྱས། དེ་ནས་ཨ་ནི་དགེ་རྒན་འོས་སྦྱོང་ལ་ཡ་ཡིག་ཚད་བཏང་རྗེས་དགེ་རྒན་འོས་སྦྱོང་ལ་ཡ་སླེབས་རེད། ཨ་ནི་94་ལོ་ལ་ཡ་ཨ་ནི་ང་ཚོ་མཚན་ཉིད་གྲྭ་ཚང་ལ་ཡ་དེ་དུས་ནས་དགེ་རྒན་འོས་སྦྱོང་འགོ་བཙུགས་རེད། ཨ་ནི་ང་ཚོའི་སྐབས་ལ་ཡ་ད་ལྟ་རྩམ་པ་དུས་དེབ་དེ་ཨ་ནི་དབུ་བརྙེས་པ་རེད། ཨ་ནི་རྩམ་པ་དུས་དེབ་དེའི་ནང་ལ་ཡ་ཨ་ནི་ང་ཚོ་རྩོམ་འབྲི་ཡག་གི་ད་འགོ་རུ་བཙུགས་བྱས། ཨ་ནི་ད་ཕལ་ཆེར་ངའི་རྩོམ་ཡིག་གི་ཐོག་མའི་འདོན་སྤེལ་བྱེད་ས་འདྲ་བོ་དེ་ད་ད་ལྟ་རྩམ་པ་དུས་དེབ་དེ་ཆགས་ཀྱི་ཡོད་རེད། རྩམ་པ་དུས་དེབ་ནང་ལ་ཡ་ཨ་ནི་རྩོམ་བཀོད། ཨ་ནི་དེ་ནས་རིམ་བཞིན་བྱས་ནས་ད་ད་ལྟ་ཤེས་རིག་ལས་ཁུངས་ཀྱི་ད་ལྟ་བྱིས་པའི་གི་དུས་དེབ་ཕ་ཡུལ་ཡོད་པ། ཕ་ཡུལ་དུས་དེབ་དེའི་ནང་ལ་ཡ་རྩོམ་བཀོད། འོ་འདུག་སེ་བྱས་ནས་ད་རིམ་བཞིན་འདུག་སེ་བྱས་ནས་ཨ་ནི་རྩོམ་འགོད་ཡ་འགོ་འདུག་སེ་བཙུགས་པ་རེད་ལ། རྩོམ་ཡིག་གི་ལུགས་གང་ཡིན་ན། སྙན་ངག་ཡིན་ན། བརྩམས་སྒྲུང་ཡིན་ན། ཡང་ན་ག་རེ་གི་རིགས་མང་དེ་བྲིས་ཡོད་ན། ད་ལྟ་བར་དུ་ཕྱིར་མིག་ལྟ་དུས་སྐབས་ལ། འདི་རེད། ང་དམིགས་བསལ་གྱི་དེ་ལ་ཡ་དགའ་པོ་ཡོད་ཟེར་ཞུ་ཐུབ་ཀྱི་མི་འདུག་ད་དེབ་ཀློག་ཡག་ཆ་བཞག་པ་ཡིན་ན་སྙན་ངག་ཀློག་ཡག་དང་སྒྲུང་ཀློག་ཡག་དང་གཅིག་གི་གནའ་བོའི་སྒྲུང་ཀློག་ཡག་དང་བྱིས་པ་ལོ་རྒྱུས་དང་ཆོས་འབྱུང་དང་གཅིག་གི་ག་རེ་ཡིན་ནའི་ལས་ཀློག་ཡག་ལ་ཡ་དགའ་པོ་ཡོད། ད་ང་རའི་བྲིས་ཤིང་མགྱོགས་ཀྱི་རྩོམ་རིག་ལ་ཆ་བཞག་པ་ཡིན་ན་ད་ད་ལྟ་བྱིས་པའི་གི་སྙན་ཚིག་ཡོད་རེད། ཨ་ནི་བྱིས་པའི་སྒྲུང་ཡོད་རེད། ད་ག་ནང་བཞིན་ད་ང་ཚོ་ད་ལྟ་སྙན་ངག་ཡོད་རེད། ཨ་ནི་ད་ག་ནང་བཞིན་ཡང་དཔྱད་རྩོམ་བྲིས་ཡོད་རེད། ཨ་ནི་སྒྲུང་བྲིས་ཡོད་རེད། ཅིག་དམིགས་བསལ་གྱི་ད་འདིའི་ཐོག་ལ་ཡ་དགའ་པོ་ཡོད་ཟེར་ཞུ་ཡ་ཟེར་མེད། ཡིན་ནའི་ལས་ད་སོ་སོས་བྲིས་ཤིང་མགྱོགས་ཀྱི་ཅིག་མང་པོ་ཅིག་ལ་ཡ་རྩོམ་རིག་གི་མང་པོ་ཅིག་ལ་ཡ་ཡང་སོ་སོས་ཡིན་ནའི་ལས་ཡང་ཡང་ཡང་ལྟ་དགོས་ཡ་རེད། དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་ལ། ལགས་སོ། ཨ་ནི་ད་ཚེ་རིང་ལྷ་མོ་ལགས་ཀྱག་ཀྱོག་ཆེ་བའི་མི་ཚེའི་ལམ་བུ་ཟེར་ཡ་གི་རྩོམ་ཡིག་ཅིག་ཕྱོགས་བསྒྲིགས་བྱས་བྱས་ཕྱི་ལོ་2012་ལོ་ལ་པར་སྐྲུན་བྱས་ཡོད་རེད། དེའི་ནང་གི་རྩོམ་མང་ཆེ་ཤོས་ག་རེ་གི་སྐོར་ཡིན་ན། ཨ་ནི་རྩོམ་གི་ལུགས་དེ་ཚོ་ག་རེ་ཡིན་ན། སྒྲུང་ཡོད་རེད་བ། ད་ལྟ་ཀྱག་ཀྱོག་ཆེ་བའི་མི་ཚེའི་ལམ་བུ་ཟེར་ཡག་སྒྲུང་ཡོད་རེད། ཨ་ནི་སྙན་ངག་ཡོད་རེད། སྙན་ངག་ཆ་བཞག་པ་ཡིན་ན་ད་སྙན་ངག་ཚིགས་བཅད་དེ་འདྲས་རེད། ཨ་ནི་སྒྲུང་ཆ་བཞག་པ་ཡིན་ན་ཡང་སྒྲུང་ཐུང་ཐུང་དེ་འདྲས་ཡོད་རེད། འོ་ད་འོ་དེ་འདྲས་རེད་ཅེས་འདྲ་མ་འདྲ་རེ་ཅིག་ཡོད་རེད། རེད། ད་བརྩམས་སྒྲུང་དང་ཨ་ནི་སྙན་ངག་གི་གྲུབ་ཡོད་རྒྱུ་གི་དེབ་ཅིག་ཡིན་ས་རེད་རོ། ལགས་རེད། ལགས་རེད། དེའི་ནང་གི་བརྗོད་གཞི་གཙོ་བོ་ག་རེ་ཡིན་ན། ད་སྙན་ངག་གི་སྐོར་ཡིན་ན་འདྲ། སྒྲུང་གི་ཕྱོགས་ཡིན་ན་འདྲ། ཁྱོད་རང་གི་བརྩམས་ཆོས་གི་ད་བརྗོད་གཞི་ཅིག་ཡོད་རེད་བ། དེ་གཙོ་བོ་གང་གི་ཕྱོགས་རེད་འདུག་ ད་སྙན་ངག་ཆ་བཞག་པ་ཡིན་ན་ད་སོ་སོའི་ཚོར་སྣང་ག་པ་ག་པ་སླེབས་པ་ཡིན་ནའི་ལས་ད་སྙན་ངག་དེའི་སྒང་ལ་ཡ་འབྲི་དགོས་ཡ་རེ་ཆགས་འདུག་ཨ་ལ། ད་སྒྲུང་ཆ་བཞག་པ་ཡིན་ན་ད་ཡང་ད་ལྟ་ངས་གོང་ལ་ཞུས་ནང་བཞིན་རེད། ད་ཅིག་སོ་སོ་གི་བསམ་བློའི་ནང་ལོགས་ལ་ཚོར་སྣང་ལན་ཆ་ཤུགས་ཆེ་ཤོས་ཅིག་སླེབས་བསྡད་ཡོད་པ་ཡིན་ན་ད་དེའི་སྒང་ལ་ཡ་ཨ་ནི་འབྲི་དགོས་ཡ་རེ་ཆགས་ཀྱི་འདུག་ཨ་ལ། བཙན་བྱོལ་ནང་ལ་ཡ་ཚུར་སླེབས་པའི་སྐབས་ཀྱི་ཡང་གནས་སྟངས་དེ་འདྲའི་གི་ཐོག་ལ་ཡ་སྒྲུང་འབྲི་ཤེས་རྒྱུ་ཡོད། ཡང་ད་ག་ནང་བཞིན་ཡང་བོད་ནང་ལ་ཡ་ད་སྔོན་མ་གི་ད་ཅིག་ང་ཚོ་ཆུང་ཆུང་གི་དུས་སུ་ནས་གི་ཨ་ནི་དེ་སྐབས་དེའི་སྤྱི་ཚོགས་ཀྱི་གནས་སྟངས་ཀྱི་ད་དེ་འདྲའི་ཐོག་ལ་ཡ་ཡང་སྒྲུང་འབྲི་ཤེས་རྒྱུ་འདུག་ཟེར་ནས་མཉམ་དུ་ཡོད་ལ། དེ་ནས་ཚེ་རིང་ལྷ་མོ་ལགས། ད་དྲ་ལམ་དར་བ་ནས་བཟུང་ང་ཚོ་བོད་ཀྱི་སྤྱི་ཚོགས་ཀྱི་ཁྲོད་དུ་རྩོམ་ཡིག་འབྲི་མཁན་ཇེ་མང་སོང་བ་དང་མཉམ་དུ་ཀློག་མཁན་ཡི་གི་ཁ་གྲངས་ཡིན་ན་ཡང་སྔར་ལས་ལྷག་པ་གི་འཕར་ཡོད་རེད། ཨ་ནི་ཁྱོད་ཡིན་ན་བོད་ཕྱི་ནང་གི་ད་རྩོམ་རིག་དྲ་ཚིགས་སོགས་སུ་རྩོམ་ཡིག་མང་པོ་ཅིག་བྲིས་འདུག་པ་མཐོང་སོང་། དྲ་ལམ་དར་བ་ནས་བཟུང་ཚེ་རིང་ལྷ་མོ་ལགས་ཀྱི་རྩོམ་ཡིག་འབྲི་བའི་ཁ་གྲངས་ཇེ་མང་ལ་སོང་ཡོད་ན། ཡང་ན་དྲ་ལམ་གྱིས་ཁྱོད་རང་གི་རྩོམ་འབྲི་བ་ལ་ཤུགས་རྐྱེན་ག་འདྲས་ཐེབས་འདུག། ཨོ་ལགས་རེད། ད་དྲ་ལམ་ཐོག་ལ་ཡ་རྩོམ་ཡིག་སྤེལ་ཡག་གི་དེ་ལམ་ཁ་དེ་རྩོམ་འབྲི་ཡག་ལ་ཡ་ཤུགས་རྐྱེན་ཞེ་པོ་ཅིག་ཆེན་པོ་ཐེབས་སོང་། ག་རེ་ཟེར་ན། དེའི་སྔོན་ལ་ཡིན་ན་ང་ཚོ་ད་སོ་སོའི་གི་རྩོམ་ཅིག་བྲིས་པ་ཡིན་ན་ཡིན་གཅིག་མིན་གཅིག་ད་ཅིག་རྩོམ་སྒྲིག་སྡེ་ཚན་ཅིག་ལ་ཡ་བསྐུར། ཨ་ནི་རྩོམ་སྒྲིག་སྡེ་ཚན་དེ་གིས་ད་སོ་སོའི་རྩོམ་ཡིག་དེ་ལ་ཡ་ཁས་ལེན་བྱས་པ་ཡིན་ན། ཨ་ནི་དུས་དེབ་ཡིན་ན་རེད། ཚགས་ཤོག་ཡིན་ན་རེད། དེའི་སྒང་ལ་ཡ་བཀོད་ཀྱི་རེད། གལ་སྲིད་ཁས་ལེན་མ་བྱས་པ་ཡིན་ན། ཨ་ནི་སོ་སོའི་རྩོམ་ཡིག་དེ་ཕ་གིའི་སྒང་ལ་ཡ་བཀོད་ཐུབ་ཀྱི་ཡོད་མ་རེད། གལ་སྲིད་རྩོམ་ཡིག་དེ་ཕ་གིར་བཀོད་མ་ཐུབ་པ་ཡིན་ན། ཨ་ནི་སོ་སོའི་རྩོམ་ཡར་རྒྱས་འགྲོ་ཡ་དང་དེ་འདྲའི་ཐོག་ལ་ཡ་ཨ་ནི་ཅིག་གི་ག་གེ་ཤུགས་རྐྱེན་ཞིག་ཐེབས་ཀྱི་ཡོད་མ་རེད། ད་ད་ལྟ་དྲ་ལམ་གྱི་ཨ་ནི་སྒང་ལ་ཡ་ཅིག་དེ་རྩོམ་ཡིག་འབྲི་ཡག་གི་ལམ་ལུགས་དེ་ད་བྱུང་ནས་བྱས་ནས་ད་དེ་སོ་སོ་སྟབས་བདེ་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་གལ་སྲིད་སོ་སོ་ལ་ཡ་དྲ་ལམ་དེ་ཡོད་པ་ཡིན་ན། ཨ་ནི་སོ་སོའི་རྩོམ་ཡིག་དེ་ད་ལྟ་བྲིས་བྱས་ད་ལྟ་དེའི་སྒང་ལ་ཡ་བླུག་ཡ་ཡོད་རེད། ད་ལྟ་བྲིས་རྒྱུ་དེ་ཨ་ནི་ད་ག་འདྲ་སྤྱི་ཚོགས་རྒྱ་ཆེན་པོ་ཞེ་པོ་ཅིག་སྒང་ལ་ཡ་ཁྱབ་འགྲོ་གི་ཡོད་རེད། སྤྱི་ཚོགས་རྒྱ་ཆེན་པོ་དེའི་སྒང་ནས་ཨ་ནི་རྩོམ་ཡིག་དེ་ལ་ཡ་ད་ཅིག་བཟང་ཕྱོགས་ངན་ཕྱོགས་ག་རེ་བཤད་པ་ཡིན་ནའི་ལས་དེའི་སྒང་ནས་ད་མང་པོ་ཅིག་སླེབས་བསྡད་དུས་ཙ་ནས་ད་སོ་སོའི་རྩོམ་ཡིག་འབྲི་ཡ་དེའི་སྒང་ལ་ཡ་ཅིག་ག་ལབ་དགོས་རེད། ད་ཉམས་མྱོང་བསགས་ཡ་ད་ཅིག་ཨ་ནི་སྐྱོན་ཆ་ག་རེ་ཡོང་གི་འདུག་ཨ་ནི་དགེ་མཚན་ག་རེ་ཡོང་གི་འདུག་དེ་འདྲའི་ཐོག་ལ་ཡ་ཅིག་སོ་སོའི་རྩོམ་ཡིག་འབྲི་ཡ་ལ་ཡ་ད་དྲ་ལམ་གྱི་འདི་དར་ནས་བྱས་བྱས་དཔེ་ཕན་ཐོགས་བྱུང་སོང་ཨ་བསམ་གྱི་འདུག། ཨ་ནི་ཚེ་རིང་ལྷ་མོ་ལགས། ཁྱོད་རང་བུད་མེད་རྩོམ་པ་པོ་ཅིག་ཡིན་དུས་ཆ་ནས་དམིགས་བསལ་གྱི་དཀའ་ངལ་འདུག་ཨེ། བུད་མེད་རྩོམ་པ་པོ་ཆགས་ཡ་ལ། ངའི་བསམ་པ་ལ་ཡ་བུད་མེད་རྩོམ་པ་པོ་ཆགས་ཡ་ལ་ཡ་དམིགས་བསལ་དཀའ་ངལ་གང་ཡང་མི་འདུག་བསམ་གྱི་འདུག། ངའི་བསམ་པ་ལ་ཡ་ང་ཚོར་སྣང་ལ་ཡ་ག་རེ་བྱུང་སོང་ཟེར་ན། བུད་མེད་རྩོམ་པ་པོ་ཅིག་ཡིན་པ་ཡིན་ན་དམིགས་བསལ་གྱི་ཡང་འདི་ལ་ཡ་ལམ་ཁ་ཡག་པོ་ཞིག་འདུག་ཨ་བསམ་གྱི་འདུག། ག་རེ་ཟེར་ན་ང་ཚོས་ད་ལྟ་དྲ་རྒྱའི་སྤྱི་ཚོགས་སྒང་ལ་ཡ་བལྟས་ཡོང་དུས་ཙ་ནས་སྐྱེས་པའི་གི་ཨ་ནི་རྩོམ་ཡིག་འབྲི་རྒྱུ་དང་བུད་མེད་ཀྱི་རྩོམ་ཡིག་འབྲི་རྒྱུ་ལ་ཆ་བཞག་པ་ཡིན་ན་ཀློག་ཡ་མང་ཤོས་དེ་ཡང་བུད་མེད་ཀྱི་རྩོམ་ཡིག་མང་ང་ཀློག་མཁན་འདྲ་བོ་ཞིག་མཐོང་གི་འདུག། བྱས་ཙང་ངས་བུད་མེད་ཀྱི་རྩོམ་པ་པོ་བྱས་པ་ཡིན་ན་ད་དུང་གོ་སྐབས་ཡག་ར་ཞིག་མཐོང་མཁན་ར་ཞིག་བྱེད་ཀྱི་འདུག། ཨ་ནི་ཚེ་རིང་ལྷ་མོ་ལགས། རྩོམ་ཡིག་གིས་ཁྱོད་རང་གི་འཚོ་བ་གི་ནང་ལ་གོ་གནས་ག་འདྲས་སུ་བཟུང་ཡོད། ག་ཚོད་སུ་བཟུང་ཡོད། ལགས་རེད། ད་ང་རྩོམ་པ་པོ་ཅིག་ཆ་བཞག་པ་ཡིན་ན། ད་རྩོམ་རིག་ཟེར་དེ་ད་རྩོམ་པ་པོ་འཚོ་བ་གི་ཆ་ཤས་ཅིག་ཆགས་བསྡད་ཡོད་རེད། ད་རྩོམ་རིག་གི་དེའི་ནང་ལོགས་ལ་ད་སོ་སོས་རྩོམ་བྲིས་པ་ཡིན་ནའི་རེད། མི་གཞན་པ་གི་རྩོམ་ཀློག་པ་ཡིན་ནའི་རེད། ད་སོ་སོའི་བསམ་བློའི་ནང་ལོགས་ལ་སྤྲོ་བ་ཞེ་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། མི་གཞན་པ་གི་རྩོམ་ཡིག་ཀློག་པ་ཡིན་ནའི་ལས་སོ་སོ་ཀློག་ཡག་གི་སྤྲོ་བ་ཤུགས་ཆེན་པོ་ཡོད་རེད། སོ་སོས་རྩོམ་ཡིག་ཅིག་བྲིས་པ་ཡིན་ནའི་ལས་ཡང་སོ་སོ་དེའི་སྒང་ལ་ཡ་བྲིས་ཡག་གི་སྤྲོ་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་རྩོམ་པ་པོ་ཅིག་ཡིན་པའི་ཆ་བཞག་པ་ཡིན་ན་ད་ཅིག་གི་དེབ་ཀློག་ཡག་དང་ཅིག་གི་མེད་པ་ཡིན་ན་ཨ་ནི་ཅིག་གི་སོ་སོ་སྟོང་སི་སི་ཆགས་ཡག་འདྲ་བོ། སོ་སོ་ཡིན་པ་ཡིན་ནའི་ལས་རྩོམ་ཡིག་དང་དེ་འདྲའི་ག་གེ་མ་བྲིས་པ་ཡིན་ན་སོ་སོས་ལས་ཀ་ག་གེ་མ་བྱས་པ་འདྲ་བོ། ཅིག་གི་ལས་ཀ་བྱས་པ་ཡིན་ནའི་ལས་ཅིག་གི་ལས་ཀ་ད་ག་ཅིག་གི་སྙིང་པོ་མེད་མགྱོགས་འདྲ་བོ་དེ་འདྲ་བྱས་བྱས་བསྡད་པ་འདྲ་བོ་ཅིག་གི་ད་དེ་འདྲའི་གི་ཚོར་སྣང་སླེབས་ཡོང་གི་འདུག། པར་སྐྲུན་བྱ་འཆར་ཡོད་རྒྱུ་གི་དེབ་དེ་འདྲའི་ཡོད་ན། བརྩམས་ཆོས་དེ་འདྲའི་ལྷག་ཡོད་ན། ཡང་ན་ད་ལྟ། ལགས་རེད། ད་ད་ལྟ་ང་སྙན་ངག་དང་དཔྱད་རྩོམ་དང་དེ་འདྲའི་གི་ཕྱོགས་སྒྲིག་གི་དེབ་ཅིག་ད་ལྟ་བཏོན་ཡག་གི་འཆར་གཞི་བྱས་ནས་ད་ཟླ་བ་མང་པོ་ཕྱིན་སོང་། ད་ད་ལྟ་འདོན་འགྲོ་ཡོད། གཅིག་དེ་རེད། ཨ་ནི་གཉིས་པ་དེ་ཡང་ད་ལྟ་བྱིས་སྒྲུང་ངོས་ནས་བཤད་པ་ཡིན་ན་ལས་ད་ད་ལྟ་བྱིས་སྒྲུང་ཁག་ཅིག་ད་ལྟ་བྲིས་བྱས་ཏེ་མ་གི་ལ་ཡ་སམ་བྷོ་ཊ་སྤྱི་ཁྱབ་ཡིག་ཚང་ལ་ཡ་ཡོད་རེད། ཁོ་རང་ཚོས་ཡང་དེ་རྗེས་དུ་མ་འདོན་ཡག་གི་འཆར་གཞི་ཏན་ཏན་ཡོད་ས་རེད་ཤག། ཁྱོད་རང་མ་འོངས་པ་ཅིག་བོད་ཀྱི་བུད་མེད་རྩོམ་པ་པོ་ག་འདྲ་འདྲ་བོ་ཅིག་ལ་འགྱུར་ཡག་གི་རེ་བ་བྱེད་ཀྱི་ཡོད། ད་བོད་ཀྱི་ད་ཅིག་གི་སྤྱི་ཚོགས་སྒང་ལ་ཡ་ཕན་ཐོགས་ཡག་ར་ཅིག་ད་སོ་སོས་རྩོམ་བྲིས་ནས་ཅིག་གི་སྤྱི་ཚོགས་སྒང་ལ་ཡ་ཅིག་གི་བྱིས་སྒྲུང་ཆ་བཞག་པ་ཡིན་ན་ད་སྤུ་གུ་ལ་ཡ་ད་མ་འོངས་པའི་ཨ་ནི་བྱིས་པ་དེ་ཚོ་གི་ད་སོ་སོའི་མི་རིགས་ཀྱི་སྐད་ཡིག་སྦྱོང་ཡག་ད་དེ་འདྲའི་ཐོག་ལ་ཡ་ཅིག་གི་ཕན་ཐོགས་ཡག་ར་བ། ཁོ་རང་ཚོ་ལ་ཡ་དབྱིངས་ཡོད་པ་དེ་འདྲའི་ད་དེ་འདྲའི་ཐོག་ལ་ཡ་ཡང་འབྲི་ཡག་འབྲི་ཐུབ་ཡག་གི་ཅིག་གི་ དམིགས་ཡུལ་དུ་མ་སོང་ནས་ད་རེ་བ་དང་འདི་བྱེད་ཀྱི་ཡོད། ད་ག་ནང་བཞིན་གྱི་ཡང་སྙན་ངག་དང་ཅིག་གི་བརྩམས་སྒྲུང་དང་དེ་འདྲའི་ཐོག་ལ་ཡང་ཡིན་པའི་ནི་ལས་ད་འབྱུང་འགྱུར་ལ་ཡང་དེ་ལས་ད་ཅིག་མང་ང་དང་སྤུས་དག་དང་ཅིག་བྲིས་རྗེས་སྤྱི་ཚོགས་སྒང་ལ་ཡང་ཅིག་ཕན་ཐོགས་པ་དང་དེ་འདྲས་བྱེད་ཡག་གི་ད་ཅིག་རེ་བ་དང་དམིགས་ཡུལ་དུ་མ་སོང་ནས་ཡོད་ལ། ཨ་ནི་དེ་རིང་བཙན་བྱོལ་བོད་ཀྱི་བུད་མེད་རྩོམ་པ་པོ་དང་ལྷག་པར་དུ་བྱིས་སྒྲུང་གི་བརྩམས་ཆོས་མང་པོ་ཡོད་རྒྱུ་གི་བསམ་ལ་ཚེ་རིང་ལྷ་མོ་ལགས་ང་ཚོའི་དྲ་བརྙན་གླེང་མོལ་གི་ནང་དུ་རྩོམ་རིག་དང་འབྲེལ་བ་གི་མི་ཚེ་གི་སྐོར་ནས་གླེང་མོལ་གནང་བ་ལ་བཀའ་དྲིན་ཆེ་ཞུ་གི་ཡིན། བསམ་ལ་ཚེ་རིང་ལྷ་མོ་ལགས། ཨོ་ཐུགས་རྗེ་གནང་། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཐུགས་རྗེ་གནང་། རྣམ་པ་ཚོས་ང་ཚོའི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གླེང་མོལ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།